ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོས་མུ་མཐུད་ནས་ཨ་རིའི་བོད་མིའི་བརྙན་འཕྲིན་གྱི་དམིགས་བསལ་ལེ་ཚན་དང་བོད་དང་རྒྱལ་སྤྱིའི་གསར་འགྱུར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སོགས་གསན་གཟིགས་གནང་སྟེ་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱ་ཆེའི་གཟིགས་མོ་བ་རྣམས་ནི་ང་ཚོའི་ཞུམ་པ་མེད་པའི་སེམས་ཤུགས་ཀྱི་འབྱུང་ཁུངས་དེ་ཡིན་ཞིང་། དེ་ཡང་ཨ་རིའི་བོད་མིའི་བརྙན་འཕྲིན་བཙུགས་དགོས་པའི་དམིགས་ཡུལ་གཙོ་བོ་གཅིག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་དང་། བཙན་བྱོལ་བོད་མིའི་ལོ་རྒྱུས་དང་དངོས་ཡོད་གནས་ཚུལ་རྣམས་བོད་ནང་དུ་རྒྱང་སྲིང་གནང་ཐུབ་པ་བྱེད་རྒྱུ་དེ་ཡིན་པར་བརྟེན། ང་ཚོས་ཡུ་ཊུབ་སྟེང་དམིགས་བསལ་ལེ་ཚན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་དེ་བཞིན་རེས་གཟའ་ཟླ་བ་དང་པ་སངས་ཕྱག་ཆེན་སྒྲོལ་དཀར་ལགས་ཀྱིས་ལྗགས་ཀློག་གནང་གི་ཡོད་པ་དེ་བོད་ནང་དུ་ཡང་གསན་གཟིགས་གནང་མཁན་འབྱུང་བཞིན་ཡོད་འདུག་པས། འདི་ནི་ང་ཚོས་ཨ་རིའི་བོད་མིའི་བརྙན་འཕྲིན་བཙུགས་ནས་འདས་པའི་ཟླ་བ་གཉིས་ལྷག་དེའི་ནང་གྲུབ་འབྲས་བཟང་ཤོས་གྲས་ཤིག་ལ་ཡང་ངོས་འཛིན་གནང་གི་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་སྐབས་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་སུ་བསྐྱོད་བཞིན་ཡོད་པར་བརྟེན། དེ་རིང་སྤྱི་ཟླ་10པའི་ཚེས་29རེས་གཟའ་ལྷག་པའི་རྒྱ་གར་གྱི་ཕྱི་དྲོ་ཕྱག་ཚོད་7དང་ཕྱེད་ཀ་ཙམ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་The National Press Club ཞེས་གླེང་སྟེགས་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གདན་ཞུས་ཀྱིས་འཛམ་གླིང་གི་སྣེ་གསུམ་པ་འབོད་པའི་བོད་ཀྱི་ཁོར་ཡུག་གི་གལ་གནད་དང་། རྒྱ་ནག་གཞུང་གིས་བོད་ཀྱི་ཁོར་ཡུག་ལ་ཡང་གཏོར་བཤིག་ཇི་ལྟར་བཏང་ཡོད་པའི་སྐོར། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་དུས་སྐབས་འདིར། བོད་རྒྱ་གཉིས་ཀྱི་གྲོས་མོལ་གྱི་གནས་སྟངས་སོགས་ཀྱི་ཐོག་ལ་ཡང་གཏམ་བཤད་གནང་རྒྱུ་ཡིན་འདུག་ད་རེས་གླེང་སྟེགས་དེའི་ཐོག་ལ་ཡང་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་གསར་འགོད་པ་དང་གནད་ཡོད་མི་སྣ། མཁས་དབང་། དེ་བཞིན་ཁུལ་དེ་ཡི་བོད་མི་ཁག་ཅིག་ལྷན་ཞུགས་གནང་རྒྱུ་ཡིན་འདུག་ཅིང་། རྒྱལ་སའི་ཁུལ་དུ་ཆགས་པའི་The National Press Club ཞེས་པའི་གླེང་སྟེགས་དེ་ནི་གསར་འགོད་པ་གཙོ་བོ་དམིགས་ཏེ་ཕྱི་ལོ་1908ལོ་ལ་ཡང་གསར་འཛུགས་གནང་བ་ཞིག་ཡིན་པ་དང་། དེའི་ནང་རྒྱལ་ཁབ་འདྲ་མིན་གྱི་དབུ་ཁྲིད་དང་མཁས་དབང་། ལས་འགུལ་བ་སོགས་གདན་ཞུས་ཀྱིས་འཛམ་གླིང་གི་འགྱུར་འགྲོས་དང་ཆབ་སྲིད་ཀྱི་འགྲོ་བ་མིའི་ཐོབ་ཐང་། ཞི་བདེ་དང་བདེ་འཇགས་སོགས་ཀྱི་ཐོག་ལ་ཡང་གཏམ་བཤད་དང་གོ་བསྡུར་བཅར་འདྲི་སོགས་གནང་གི་ཡོད་པ་རེད། དེར་བརྟེན་ཉིན་དེར་ཨ་རིའི་བོད་མིའི་བརྙན་འཕྲིན་གྱི་གསར་འགོད་པ་ཆེད་བཅར་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ལས་རིམ་དང་འབྲེལ་བའི་གནས་ཚུལ་ཁག་ཅིག་ང་ཚོའི་ཡུ་ཊུབ་སྤྱི་ཚོགས་བརྒྱུད་ལམ་སྟེང་བཀོད་སྤེལ་བྱེད་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ།